དེང་སྐབས་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་འགོས་ཁྱབ་ཛ་དྲག་ཆེ་བ་དང་། སྔོན་འགོག་ཁབ་ཀྱི་སྨན་ཁབ་མ་རག་པའི་དཀའ་ངལ་གྱི་དུས་མཚམས་དེར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་དུ་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ངོས་ནས་ཐབས་ཤེས་དང་འབད་བརྩོན་གནང་བ་དང་། མཱི་སོར་རྫོང་དཔོན་གྱི་གཞུང་འབྲེལ་ཆོག་མཆན་ཐོབ་པའི་འོག་མཱི་སོར་ཨེ་པོ་ལོ་སྨན་ཁང་གི་སྨན་པ་དང་སྨན་ཞབས། སྦེལ་ཀོབ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་བཅས་མཉམ་རུབ་ཐོག་ནས། ལོ་ན་18་ནས་44་བར་གྱི་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཞིས་ཆགས་གཉིས་ཀྱི་གྲོང་སྡེ་18་མང་ཚོགས་དང་སློབ་ཕྲུག་བཅས་མི་གྲངས་1000་བརྒལ་བར། ཕྱི་ཟླ་6་པའི་ཚེས་1་ཉིན་ཀོ་ཝིཌ་ཤིལ་ཌི་ཞེས་པའི་ཏོག་དབྱིབས་སྔོན་འགོག་གི་ཁབ་རིམ་པ་དང་པོ་དེ་རིན་མེད་དུ་ཕུལ་ཡོད་པ་དང་། ཁབ་རྒྱག་ཡུལ་ནི་རྣམ་གྲོལ་གླིང་དགོན་པའི་རྒྱལ་སྒོའི་གཤམ་གྱི་མགྲོན་ཁང་དང་ཚོང་ཁང་གི་སྒོ་རའི་ནང་གོ་སྒྲིག་གནང་འདུག་ལ། ས་གནས་གཞིས་འགོ་དང་གྲོང་སྡེ་ཁག་གི་སྤྱི་མི་ཚོས་ཀྱང་ཕྱར་གྲུ་མཉམ་འདེགས་ཀྱིས་རོགས་རམ་གནང་འདུག་དེ་བཞིན་ཕྱི་ཚེས་31་ཉིན་རྣམ་གྲོལ་གླིང་དགོན་པའི་དགེ་འདུན་པ་དང་བཙུན་མ་མི་གྲངས་1400་ལ་ཡང་སྨན་ཁབ་བརྒྱབ་ཡོད་པ་རེད། དགོན་པའི་ངོས་ནས་མང་ཚོགས་ལ་རོགས་རམ་གནང་རྒྱུ་ནི་སྐྱབས་རྗེ་པད་ནོར་རིན་པོ་ཆེ་སྐུ་གོང་མའི་དགོངས་གཞི་ཡིན་པ་མ་ཟད། ལྷག་དོན་དུ་སྦེལ་ཀོབ་གཞིས་ཆགས་མང་ཚོགས་ནི་ཁྱིམ་ཚང་གཅིག་གི་ནང་མི་ལྟར་ཡིན་སྟབས། ནད་ཡམས་ཀྱི་དཀའ་ངལ་ཆེ་བའི་དུས་སྐབས་དེར་མང་ཚོགས་ལ་རོགས་རམ་གནང་རྒྱུ་དེ་དགོན་པའི་ལས་འགན་ཞིག་ཡིན་པའི་སྐོར། རྣམ་གྲོལ་གླིང་དགོན་པའི་སྤྲུལ་སྐུ་ཆོས་དར་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ད་ག་ལ་བར་རྡོག་རྡོག་ཕར་བཤད་པ་ཡིན་ན་ང་ཚོ་ནང་གཅིག་འདྲ་བོ་རེད་བྱས་ཙང་། ད་དཀའ་ངལ་འཕྲད་ཡོང་དུས་ད་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད་མ་གཏོགས། དེ་དུས་ང་ཚོ་ང་ཡིན་ཁོ་ཚོ་ཁོ་ཡིན་ཟེར་ན་ལོ་མ་རེད་གསུང་གི་འདུག་རེད། སྔོན་མ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་གིས་དེ་ག་རང་གསུང་གི་རེད་ལ། སྨན་ཁབ་དེ་ཐེངས་རེར་སྒོར་1000་རེ་ཡིན་པ་དང་། ཐེངས་གཉིས་རྒྱག་དགོས་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་དོན་ནང་། ཕྱི་ཚེས་1་ཉིན་བཀྲ་ཤིས་ལྷུན་པོའི་དགོན་པའི་ངོས་ནས་ཀྱང་མཐུན་འགྱུར་འོག་དགོན་པའི་ནང་ཨེ་པོ་ལོ་སྨན་ཁང་གི་སྨན་པ་དང་སྨན་ཞབས་པས་དེ་གའི་དགེ་འདུན་པ་དང་། སྦེལ་ཀོབ་ལུགས་བསམ་གྲོང་སྡེ་14་པའི་མང་ཚོགས། འབྲི་གུང་བཀའ་བརྒྱུད་དགོན་པའི་དགེ་འདུན་པ་དང་འབྲེལ་ཡོད་རྒྱ་གར་ཡུལ་མི་ཁག་ཅིག་བཅས་མི་གྲངས་336་ལ་ཡང་སྨན་ཁབ་དེ་རིན་མེད་དུ་བརྒྱབ་ཡོད་པ་རེད། འབྲེལ་ཡོད་ཀྱི་རྒྱ་གར་ཡུལ་མི་དེ་འདྲའི་རེ་ཟུང་ཅིག་གིས་ང་རང་ཚོ་ཕྱག་རོགས་ཅིག་གིས་ནམ་རྒྱུན་ཕྱག་ལས་གནང་བསྡད་མཁན་དང་། ཁོ་རང་ཚོ་ལ་ཡང་མཉམ་དུ་སྐྱོན་ཡ་ལ་སོགས་པའི་ད་མདོར་ན་336་ཙམ་ཅིག་ཅིག་ཏོག་ཙམ་ཁབ་སྐྱོན་ཡ་དེ་འདྲས་ཅིག་བྱུང་བ་རེད་ལ། དེ་དང་ཆབས་ཅིག་ཁ་ས་ཕྱི་ཚེས་2་ཉིན། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གྲྭ་ཚང་བྱེས་སྨད་གཉིས་ཀྱི་གོ་སྒྲིག་འོག་ཁོངས་སོ་སོར་གྲྭ་ཚང་གཉིས་ཀྱི་དགེ་འདུན་པ་དགུང་ལོ་18་ནས་44་བར་སོན་པ་རྣམས་ལ། རྒྱ་གར་རང་གིས་བཟོས་པའི་ཀོ་ཝེག་སིན་ཞེས་པའི་སྔོན་འགོག་གི་ཁབ་དེ་རིན་མེད་དུ་བརྒྱབ་ཡོད་པ་རེད།